ཨེ་ནི་བཀྲ་ཤིས་ལྷུན་པོ་དེ་སྔ་བོད་ནས་གང་ལྟར་བོད་ཀྱི་སྙན་གྲགས་ཡོད་པའི་དགོན་པ་ཆགས་བསྡད་ཡོད་རེད། སློབ་གཉེར་དེ་ཚོ་དཔེ་ཡག་པོ་ཞེ་དྲག་ཡོད་པའི་སྐད་ཆ་རེད། ད་ཡང་བཀྲ་ཤིས་ལྷུན་པོ་བཀྲ་ལ་ཤིས། དཔལ་བཀྲ་དགོན་པ་སྐྱེས་མ་སོང་ཁ་སང་བླ་མ་བཟང་ཟེར་ནས། བཀྲ་ཤིས་ལྷུན་པོ་གྲགས་རྒྱས་པོ་བྱས་ཡོད་རེད་དེ། ཡིན་ནའི་གཅིག་གི་གདམས་ངག་གི་བོད་ཀྱི་ཉིང་ཁུ་རུ་འཛིན་བྱུང་མཁན་དེ་ཨ་ནི་རྒྱལ་བ་དབེན་ས་པ་རེད་ཟེར་ནས་དེ་འདྲ་གསུང་ཡག་འདུག་ག། ག་ད་ད་ང་རང་ཚོ་ད་དུས་ཚོད་འགྱུར་བ་ཞེ་པོ་ཅིག་ཕྱིན་བྱས། ཨེ་དེ་རིང་དེ་ད་བྱས་ལ་ཡ་བཀྲ་ཤིས་ལྷུན་པོའི་ད་བོད་ཀྱི་ཁ་སོ་ད་གདན་ས་སོ་ནས་གནས་གཞི་རུ་ཅིག་ཚུགས་བྱས་འདུག་སུ་རེད་ལ། ཨ་ནི། བཀྲ་ཤིས་ལྷུན་པོ་ང་རང་ཚོ་བོད་ནས་ད་དགོན་པ་ཆེ་ཁག་ཅིག་དང་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་དབང་དགེ་འདུན་གྲུབ་པའི་ད་འབྲེལ་བ་ཞེ་པོ་ཅིག་ཡོད་རེད། ང་དེ་དགེ་འདུན་གྲུབ་པའི་སྐྱེ་ཕྲེང་ལ་ཡོད་བསྡད་པ་ཞིག་བྱས་བྱས། ད་རེས་དགེ་འདུན་གྲུབ་པའི་ཕྱག་བཏབ་བཞག་པའི་བཀྲ་ཤིས་ལྷུན་པོ་བྱེས་ཀྱི་དགོན་པ་དེ་ལ་ཡང་དེར་འདུག་སེ་སླེབས་པ་དེ་དགའ་པོ་ཞེ་པོ་བྱུང་། ཨ་ནི་ད་ངས་ས་ཆ་ག་པར་སླེབས་པ་ཡིན་ནའི་བཤད་བསྡད་ཀྱི་ཡོད། དགོན་པ་ཚོ་དངོས་གནས་དྲང་གནས་ཀྱི་བཤད་སྒྲུབ་ཆོས་སྤྱོད་སློབ་གཉེར་འདི་གྱད་འདི་དང་དོད་གནང་དགོས་རེད་ད། གལ་ཆེན་པོ་ཅིག་བརྩིས་བྱས་བཤད་བསྡད་ཀྱི་ཡོད། ད་ག་བཀྲ་ཤིས་ལྷུན་པོའི་དགོན་པ་ཆ་བཞག་ནས་དགོན་པ་ཆེན་པོ་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན། སྡེ་སྣོད་གསུམ་གྱི་འཆད་ཉན་འདི་རིགས་དེ་རིགས་ལྷོད་ཡངས་མ་སོང་བ་ཅིག་གི་གནང་ཡག་དེ་གལ་ཆེན་པོ་རེད་ཤག། ཨ་ནི་ངས་འདི་གཡས་གཡོན་ཕར་ཚུར་ཕྱིན་པའི་ཁ་ཐུག་ལ་མི་དགོན་པ་གཅིག་གི་བསླབ་པ་གསུམ་གྱི་ཉམས་ལེན་དང་། གཅིག་གི་གཞུང་སྡེ་སྣོད་གསུམ་གྱི་འཆད་ཉན་རུ་བ་དེ་ཚོ་གྲས་ཡོད་པ་དེ་ཚོ་གྲས་མཐོང་ཡོང་དུས་དངོས་གནས་རང་ཉིད་ཀྱི་སེམས་ཀྱི་གཏིང་ནས་དགའ་སྤྲོ་སྐྱེ་ཡག་བྱུང་གི། ཤང་ཕྱི་ལོགས་ལ་བུ་གའི་འདྲ་ཆགས་པོ་ཞིག་མ་གཏོགས་ཡང་ཅིག་དེ་ག་ཙིག་གི་ཅིག་སློབ་གཉེར་བྱས་ནས་ཞེ་དྲག་ལྟ་ཡག་མེད་པའི་བཟོ་འདྲ་བྱས་པ་ཡིན་ན་ཁོ་སེམས་སྐྱོ་པོ་ཅིག་རེད། དེ་རིང་ཁ་སང་དུས་ཚོད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འདི་འཛམ་བུ་གླིང་འདི་སྒང་ལ་ཡ། སྤྱིར་བཏང་ནས་ནང་པ་མེད་མཁན་གྱི་ལུང་པ་ཚོ་ནང་ནས་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་རུ་བྱས་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་ཡང་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་སེམས་ཁམས་རིག་པའི་འགྲོ་སྟངས་ཅིག་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ཚན་རིག་པས་དོ་སྣང་བྱས་ཅིག་ཆགས་བསྡད་ཀྱི་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚོ་ཨ་ནི་སྟོན་པ་བཀའ་དྲིན་ཅན་ནས་བཟུང་ཞིག་གིས་དུས་ད་ལྟ་བར་དུ་ལོ་སྟོང་ཕྲག་བརྒལ་བའི་རིང་ལ་ཡང་ནང་པ་སངས་རྒྱས་པའི་ཆོས་འདི་ང་ཚོ་རང་དོན་རང་གཅེས་བྱས་ནས་པའི་བདག་པོ་རྒྱབ་བྱས་འདུག་སེ་རེད། དེ་ཡིན་ནི་དངོས་གནས་དྲང་གནས་ཀྱི་བསྟན་པའི་ཞབས་འདེགས་རེད་ལ། སྔས་མ་ལོ་གཅིག་ངས་དེ་མ་གཞི་ཞུ་མྱོང་། ཁྱེད་རང་ཚོ་དེ་མི་དགེ་ཁ་ས་དེ་མི་དགེ་ཨ་འདྲ་གཙུག་ལག་སློབ་གྲྭ་རུ་གཅིག་ཡོད་རེད་པ། འོ་དེ་ཡང་ང་ཚོ་འཛོམས་བྱས་སྨོན་ལམ་རྒྱབ་བསྡད་པ་ཞིག་ཁ་ཐུག་ལ། འདི་གི་དབུས་དེ་སྟོན་པ་བཅོམ་ལྡན་འདས་འདུག་བཅོམ་ལྡན་འདས་ཀྱིས་ང་གཟིགས་བྱས་ང་ཡར་ཤོག་ཟེར་གསུང་གི་འདུག་ང་ཡར་ཕྱིན། བཅོམ་ལྡན་འདས་ཀྱིས་སྐུའི་འཁྲིས་དེ་སྡོད་ཟེར་གསུངས་པ་ཅིག་རྨི་ལམ་ཡང་གསལ་པོ་ཞིག་ད་རྨི་ལམ་རེད། ཅིག་ཉམས་སྣང་རུ་དེ་འདྲ་གསལ་པོ་ཞེ་པོ་ཞིག་བྱུང་། བྱས་ཙང་ང་རའི་ཡང་སེམས་ནང་ལ་སྤོབས་པ་ཞིག་རྙེད་ནས། དེ་རིང་ཁ་སང་དུས་ཚོད་སྙིགས་མ། བསྟན་པ་ལ་ཡ་ཕྱི་ནང་གི་ཅིག་གི་ད་འགལ་རྐྱེན་རུ། ཨེ་ནི་ཡང་ཅིག་བསྟན་པ་ལ་ཁྱད་གསོད་ལ་སོགས་པ་དེ་འདྲ་ཡོང་དུས། ད་བཅོམ་ལྡན་འདས་ཀྱིས་ཐུགས་དགྱེས་པོ་གནང་གི་འདུག་ག་བསམ་པ་ཅིག་ང་རའི་སེམས་ལ་ཡ་སྤྲོ་བ་སྐྱེ་ཡག་རུ་ཅིག་དང་སྤོབས་པ་སྐྱེ་ཡག་རུ་བྱུང་། ཡང་དེ་རིང་དེ་གནས་མཆོག་རྡོ་རྗེ་གདན་ལ་ཡ། དེ་མིན་གཙུག་ལག་ཁང་དེ་ཡག་པོ་ཞེ་པོ་ཞིག་འདུག་ལ། ད་ཅིག་དེ་དགེ་འདུན་པ་ཚོ་དེ།